ག་ཟེར་བ་གི་གཟུགས་ཅན་གྱི་རྟེན་ལ་ཡ་ཨ་ནི་ཡེ་ཤེས་པ་སྤྱན་དྲངས་ནས་ལྷ་ཕེབས་བྱས། ཁྱེད་རང་ཚོ་ཕལ་ཆེར་ལྟད་མོ་ཆེན་པོ་ཞིག་མཐོང་སོང་ངས། ག་འདྲ་ཞིག་འདུག་བ། མི་གཅིག་ཡར་འཕུར་རྒྱག་ག་བྱས། ག་ས་ནས་ཕར་རིལ་ག་བྱས། དྲན་པ་འཐོར་བསྡད་པའི་བཟོ་འདྲ་དེ་ག་རེ་བསམ་དྲན་འདུག་ངས་ངོ་ཤེས་པའི་དེ་ཅི་ཡ་ད་རྒྱ་གར་མི་རེད། ཁོ་རང་པ་ཕའི་དུས་ནས་ངས་ངོ་ཤེས་ཀྱི་ཡོད། པི་ཀུ་ཨ་ཡར་ཁྱེད་རང་ཚོ་མང་པོས་ཤེས་ཀྱི་རེད། པི་ཀུ་ཨ་ཡར་ཡོད་པ་ཅིག་རྩོམ་འབྲི་ཞེ་དྲག་བྲིས་མཁས་པ་དེ། ཁོ་ཞྭ་སེར་ཞེ་དྲག་ཡོད་རེད། ཁོ་རང་ཆོས་ལ་ཡོད་མ་ཆོས་ལ་དད་པ་ཡོད་མ་རེད། ཁོ་དམིགས་བསལ་ཆོས་ལ་དད་པ་གང་ཡང་ཡོད་མ་རེད། ཆོས་ལ་མ་དགའ་ཟེར་གང་ཡང་ཡོད་མ་རེད་དེ། ཁ་སང་ང་མི་གི་རི་པིན་ལ་ཡ། ཁ་སང་རེད་ད་འདི་ཉིན་ཡོད་པའི་ཁ་ཐུག་ལ་སྤོ་ནམ་རྒྱུན་ང་མཉམ་དུ་ཡོང་གི་ཡོད་རེད། ཕ་གི་ངས་ཉིན་ཉིན་ག་རེ་བྱས་པ་དེ་དེ་ཐོ་རུ་མར་བྲིས་བྱས། ཨ་ནི་གལ་ཆེ་བ་དེ་གསར་འགྱུར་བཏང་བྱས་བསྡད་ཀྱི་ཡོད་རེད། སྤོ་ང་ཉི་མ་ཞིག་ཐུག་བྱས། ཨ་ནི་སྐད་ཆ་དྲིས་ཡོད་ས། ཨ་ནི་རྒྱལ་བ་རིན་པོ་ཆེ་ཚན་རིག་དང་མཐུན་པ་ཅིག་བསམ་བློ་གཏོང་མཁན་ཅིག་དཔེ་ཚན་རིག་པ་རང་ཆགས་བསྡད་ཡོད་རེད། ཨ་ནི་ལྷ་ཕེབས་ཡག་དེ་ཚོ་བྲལ་ཏེ་ག་འདྲ་རེད། ཁོ་དེ་ཡ་མཚན་གྱི་འདུག་ས། དེ་དེ་འདྲ་རེད་ད་དེ་འདྲ་རེད་ད་ཟེར་ངས་འགྲེལ་བཤད་བརྒྱབ་ཡིན། སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཟེར་ནས་མི་འདུག་ད་ག་འདྲ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཡ། ཡོད་ཚད་དེ་ཅིག་མཐོང་བ་མངོན་གྱུར་ཆགས་ཡོད་མ་རེད། ར། ཅིག་སེམས་ལྡན་སེམས་ཅན་གྱི་ནང་ལ་ཆ་བཞག་ནས་ཅིག་ང་རང་ཚོ་དངོས་སུ་འཛམ་བུ་གླིང་འདི་སྒང་ལ་མཐོང་བསྡད་ཡ་མི་ཙམ་མ་ཡིན་པའི་དུད་འགྲོ་སྲོག་ཆགས་འདྲ་མི་འདྲ་མང་པོ་ཞིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཡང་གཟུགས་ཉམ་ཕྲ་བ་དེ་འདྲས་ཀྱི་ང་རང་ཚོ་མིའི་ལུས་མི་ད་མི་ལ་སོགས་པའི་ལུས་རྟེན་རགས་པ་ཡོད་པ་ནང་བཞིན་དེ་འདྲས་ཡང་མེད་བསྡད་མཁན་གྱི་ཡང་ལུས་རྟེན་ཉམ་ཕྲ་བ་ཅིག་དེ་འདྲས་ཀྱི་སྲོག་ཆགས་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་དེ་ཚོ་རེ་མང་པོ་ཅིག་ཐད་ཀར་ང་ཚོ་ལྐོག་གྱུར་ཆགས་བསྡད་ཀྱི་ཡོད་རེད། ཐད་ཀར་བོད་ཀྱི་ཤེས་མ་ཐུབ་ཡ་ཅིག་མཐོང་མ་ཐུབ་ཡ་ཅིག་རེད། དེ་ཡིན་ནའི་ཁོ་དེ་ཡོད་པའི་རྟགས་དེ་མང་པོ་ཞིག་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཅིག་གཟུགས་མེད་ལྷ་འདྲེ་ཟེར་ཡ་དེ་འདྲའི་ཅིག་ཡོད་བསྡད་པ་ཅིག་རེད། མེད་པ་ཅིག་མ་རེད། ད་ཨེ་ནི་ང་སྒེར་གྱི་ལོ་རྒྱུས་བཤད་པ་ཡིན། ང་ཆུང་ཆུང་མིན་ན་ཡང་ཕ་ཡུལ་ནས་ཡར་ཡོང་ནས། དུས་དེར་ལོ་5་ཕལ་ཆེར་ཡིན་པ་རེད། ལོ་5་བྱས་ནས་ཐོག་མར་འདི་ག་ནས་འདོད་རྒུ་ཐང་ཡིན་ན་ག་འདི་བ་ཅིག་ནས་གནས་ཆུང་ཐོག་མར་ད་འདི་བྱུང་བ་རེད། གནས་ཆུང་སྐུ་ཕེབས་བྱས་ནས་ང་བཀའ་ཟུར་དུ་ཞུས་པ་རེད། དེ་དུས་ཨ་ད་རྒན་ཉི་མ་ཁོ་རང་ཚོའི་ཨ་ད་མི་སྐད་རྩ་བའི་མི་ད་ག་ཟེར་རེད། རྒན་ལགས་མི་རྒན་སྟོང་དཔོན། རྒན་སྟོང་དཔོན་སྐུ་གོང་མ་དགོངས་པ་རྫོགས་ཚར་རེད་བྱས་ལ་ཡ་ཞེ་པོ་ཅིག་ཐུགས་ཁུར་བཞེས་ནས་ད་རྒྱལ་དབང་གི་ཡང་སྲིད་སྐོར་ག་རེ་བྱེད་ཡོད་ན་ག་རེ་བྱེད་ན་ཟེར་ནས་ཤག་དེ་འདུག་བ། ཐུགས་ཁུར་ཞེ་པོ་བཞེས་མཁན་ཅིག་རྒན་སྟོང་དཔོན་དེ་རྒན་ཉི་མས་གསུང་གི། ཨ་ནི་གནས་ཆུང་འཕྲིན་བསྐུལ་ཅིག་ཁོ་རང་གིས་བརྩམས་འདུག་བ། བྱས་ནས་ཨ་ནི་ཡི་གེ་ང་འདོད་རྒུ་ཐང་ལ་ཡི་གེ་སླེབས་དུས་ཙ་ནས་ཨ་ནི་རྒྱལ་པོ་རྭ་སྒྲེང་ཚང་ཡི་གེ་ཕེབས། ཨ་ནི་གནས་ཆུང་ཕལ་ཆེར་ཡོང་ཡོད། ཕལ་ཆེར་ཡོད་མེད་འགྲོ། བྱས་ནས་ཨོ་དེ་དུས་རྒན་སྟོང་དཔོན་ཡི་གེ་ཆེད་མངགས་ད་རྒྱལ་བའི་ཡང་སྲིད་ག་འདྲ་བྱེད་འགྲོ་དགོངས་ནས་ཡི་གེ་ཕེབས་རེད། ཕེབས་ཡིན་པ་རེད། ཨ་ནི་གནས་ཆུང་ཕེབས་ཏེ་གཟིགས་བྱས་ནས་དེའི་སྐབས་ལ་ཡང་གནས་ཆུང་ཅིག་ད་མཚན་ལྡན་ཅིག་ཡོད་རེད་ཡོད་མ་རེད་ཟེར་རོ་དེ་འདྲའི་གི་གླེང་གཞི་རུ་ཕྲན་བུ་ཡོད་ས་རེད། གོ་ཆོད་ཚུལ་དང་གཟི་ཐོག་ནས་ཡང་ཏོག་ཙམ་རྙོག་དྲ་ཆེན་པོ་རེད་བ། ཙང་ཨ་ནི་ཞུ་བོ་རྒན་ཡི་གེ་འདོད་རྒུ་ཐང་ཕལ་ཆེར་འདོད་རྒུ་ཐང་རེད། ཡི་གེ་ང་ཡི་གེ་ཐོག་མར་མི་རྭ་སྒྲེང་རིན་པོ་ཆེ་སྣེ་ལེན་གནང་འདི་བྱས་བྱས། ཨོ་དེ་དུས་རྒན་སྟོང་དཔོན་ཡི་གེ་ཕེབས་བྱས་ཨོ་འདི་ཕེབས་ཚར་མ་འབྲས་སྤུངས་ཚུར་འཁོར་གནང་བྱས་མཉེས་པོ་ཞེ་པོ་ཅིག་གནང་གི་སོང་རེད། ད་རྒྱལ་དབང་ཡང་འཁྲུལ་མེད་རེད་ཤག་ཨ་ནི་གནས་ཆུང་ཆོས་སྐྱོང་ཡང་འཁྲུལ་མེད་རེད་ཤག་ད་ང་བློ་བདེ་སོང་བྱས་ནས་རྒན་ཉི་མ་དེ་འདྲ་གསུངས་ཤག་ཁོ་རང་ཚོ་དགེ་ཕྲུག་ཚོ་ཨ་དེ་འདྲ་གསུང་གི། བྱས་ཙང་ང་དང་པོ་དེ་གནས་ཆུང་དུ་བ་ནས་ཐུག་པ་རེད། དེ་ནས་མར་གཙུག་ལག་ཁང་ལ་མར་ཡོང་པའི་ཁ་ཐུག་ལ་ཡང་དུ་བ་ཞིག་ལ་ཡ་ཆོས་སྐྱོང་ཡར་ཕེབས་བྱས། ཨ་ནི་ཕེབས་འཆམ་གྱི་ཡ་དེ་ཆ་ཆེན་བྱས་དེ་རེད། ཕེབས་འཆམ་བཀྱག་བྱས་འགྲོ་ཡག་དེ་བྱས་པ་རེད། ཨོ་དེ་དུས་མི་མང་པོ་ཅིག་གིས་ང་ཨ་མདོའི་སྤུ་གུ་ཆུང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 ་ཅིག་གིས་ཅིག་དེ་འཕུར་བྱེད་པ་ཅིག་ཅིག་པའི་ལྷ་ཆས་རུ་འདྲ་མི་འདྲ་ཞིག་ཞིག་ཟེར་ནས་སྤུ་གུ་ཞེད་སྣང་ཡོང་གི་རེད་པ་ད། ཨོ་ཞེད་སྣང་ཁྱོན་ནས་བྱེད་མི་འདུག་ཟེར། དེ་ཞེད་སྣང་ཁྱོན་ནས་བྱེད་མི་འདུག་དེ་ངོ་ཤེས་ཡོད་པའི་བཟོ་ཞིག་དང་ད་མ་ཅིག་ག་སོགས་རེད་པས་འོག་ལ་ཡིན་པའི་བཟོ་ཞིག་རྣམ་འགྱུར་སྟོན་གྱི་སྤུ་གུ་དེ། དེ་འདྲ་ཞིག་ དེ་འདྲ་བཤད་ཡ་བྱུང་བ་རེད་དེ། བྱས་ཙང་ང་ད་དེ་དུས་ནས་གནས་ཆུང་འབྲེལ་བ་ཡོད་རེད། གནས་ཆུང་སྐུ་ཕིག་དེ་འབྲེལ་བ་ཡོད་རེད། ད་གཟུགས་མེད་ཀྱི་ངོས་ནས་ད་ཕལ་ཆེར་ང་སྐྱེས་པའི་ཁ་ཐུག་དེ་བ་ནས་འབྲེལ་བ་ཡོད་པ་ད་གསལ་པོ་ཞེ་དྲག་རེད་ཤག་ད་དཔལ་ལྡན་ལྷ་མོ་དང་དེ་དེ་འབྲེལ་བ་མེད་པ་ཕལ་ཆེར་རེད། རྩ་བ་འདུག་བྱས་ནས་ད་འདུག་བྱས་ནས་ད་དེ་འདྲའི་གལ་ཆེ་ཤོས་ཨེ་ནི། ལོ་16ནས་ད་ཆབ་སྲིད་ཀྱི་འགན་འཁྱེར་རེད། ཨེ་ནི་གལ་ཆེ་དེ་དེ་ལྷ་མོའི་རྟེན་གྱི་དྲུང་ལ་ཡ་གཟེངས་རྟགས་སྤྲད་ཀྱི་སྤྲད་ཀྱི་བྱས། ཨེ་ཡང་ཅིག་གནས་ཆུང་གཙོ་བོར་གྱུར་པའི་ཨེ་ནི་སྲུང་མ་ཚོ་ལ་ཆོས་སྐྱོང་སྐུ་ཕིག་ཡོད་མཁན་ཚོ་ལ་ཡང་ལུང་ཞུ་ཞུ་ཞུ་བྱས་བྱས་འདུག་བྱས་ནས། ད་ཨ་ད་ད་ལོ་དེ་དུས་ང་དེ་རིག་འབྱུང་གི་ཐུགས་ཚོད་ནས་ལོ་75ཡིན་ཟེར་གྱི་མེད། ད་76བྱས། ད་ལོ་76ལ་སླེབས་བར་དུ་གལ་ཆེ་དེ་དེ་མོ་རྒྱབ་ཅིག་ཨེ་ནི་གཟེངས་རྟགས་བྲིས་དེ་འདྲ་བྱས་ནས་ཕྱིན་པ་ཡིན། རྐྱེན་ནས་བསླུ་བ་རྒྱུན་ནས་མ་བྱུང་། དེ་ཆ་བཞག་ས་ཞིག་ཏན་ཏན་འདུག་ག་དེ་ང་རང་ཉམས་མྱོང་ཐོག་ནས་ངས་ཤེས་ཀྱི་འདུག་འདི་འདྲས་ཀྱི་ཅིག་སྲོག་ཆགས་ཅིག་གཟུགས་འདྲ་གཟུགས་ཕྲ་བ་དེ་འདྲ་ཡིན་ཏེ་ངའི་རིགས་དེ་འདྲས་ཡོང་གི་འདུག་ག་ངས་ཁོ་རྩེད་མོ་རྩེ་བྱས། གཟུགས་ཕྲ་བ་དེ་ཚོའི་གྲས་དེ་སྤྱིར་བཏང་མིས་མཐོང་མ་རེད། ཙང་ཁོ་ཚོ་གཟུགས་ཕྲ་བ་ཡིན་དུས་ཙང་ནས་འགྲོ་ཡག་དེ་མགྱོགས་པོ་ཞིག་འགྲོ་ཐུབ་ཡོད་རེད། ས་དེ་འདྲས་ཡིན་དུས་པེ་ཅིང་དེ་བ་ཕྱིན་བྱས་རྒྱ་མི་དཔོན་པོ་ཚོ་སྐད་ག་གར་བཤད་ཀྱི་འདུག་ག་དེ་ཁོ་ཚོ་ཤེས་ཀྱི་རེད། ངས་ཁོ་འདི་ལབ་ཡིན། བྱས་ཙང་ཀ་ཨེ་དེ་ག་རེ་ག་རེ་འདུག་ག་སྐད་ཆ་དྲིས་ན། དེ་ཕན་ཐོགས་ཤིག་འདུག་ག་ཅིག་གསང་བའི་གནས་ཚུལ་བཤད་མཁན་བཟོ་ཞིག་ཕན་ཐོགས་ཤིག་འདུག་ག་ཟེར་ཏེ་ང་དེ་འདྲས་བཤད་པའི་དེ་དུས། སྤོ་མོ་རང་ཡིད་རུ་ཆེས་བྱས། གཞན་ཧོབ་ཁ་ལས་རྒྱལ་བ་རིན་པོ་ཆེ་ཚན་རིག་ཐོག་ལ་དོ་སྣང་ཞེ་པོ་ཅིག་ཡོད་རེད། ཚན་རིག་ཡིད་ཆེས་ཤིག་ཡོད་རེད། རི་རབ་ཁས་ལེན་གྱི་ཡོད་མ་རེད། གླིང་བཞི་གླིང་ཕྲན་ཁས་ལེན་གྱི་ཡོད་མ་རེད། ཙང་ད་ཧ་ལམ་པའི་ཆོས་པ་སྦུ་སུ་དོག་ཅིག་ཐོག་ནས་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ད་ལོག་ལྟ་ཅན་རེད་ཟེར་ནས་ཕལ་ཆེར་བཤད་ཡག་མཚམས་ལ་སླེབས་ཀྱི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་ཙང་སྤོ་བོ་གིས་ཡ་མཚར་བོ་བརྩིས་བྱས་ང་དེ་འདྲ་དྲིས་སོང་། ངས་ལན་དེ་འདྲ་བརྒྱབ་ཡིན། ས་དེ་ཁྱེད་རང་ཚོ་ཧོབ་ཁ་ལ་དེ་ཆོ་ག་ཡ་རེད། ད་དེ་ཁྱེད་རང་ཚོ་ཞིབ་ཞིབ་ཏུ་ས་བ་རེད། ཁྱེད་རང་ཚོ་ཁ་ཤས་དྲན་ཟིན་འདུག་ག་བ་རེད། དེ་ད་ང་རྒྱུས་ཡོད་ཆེ་ཤོས་རེད། ངས་སྔན་མ་བོ་ཤོག་བཤད་བྱས། དོལ་རྒྱལ་སྐོར་སྐད་ཆ་འདི་ཚོ་ངས་བོ་ཤོག་བཤད་པ་ཡིན་པ། གནམ་འདིའི་ཁ་འོག་ལ་གནས་ཆུང་རྡོ་རྗེ་འཆང་དེ་རྒྱུས་ཡོད་ཆེ་ཤོས་ཕལ་ཆེར་ང་ཡིན་གྱི་རེད། ངའི་གནས་ཚུལ་ཆ་ཚང་ཤེས་མཁན་དེ་ཕལ་ཆེར་གནས་ཆུང་རྡོ་རྗེ་འཆང་དེ་ཡིན་གྱི་རེད་ཟེར་ནས་ངས་དེ་དུས་བཤད་སོང་བ་དེ་ཡིད་ཆེས་གནང་འདུག་ག་དོ་སྣང་བྱུང་མ་བྱུང་། དེ་དུས་དེ་འདྲ་བཤད་མྱོང་།